རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་མཁར་ནང་གི་སྐད་སྒྲ་གི་འགོ་འཛིན་པ་ཨ་ནི་མཁར་འཕགས་ཡིན། དེ་རིང་ཨ་ནི་མཁར་ནང་གི་སྐད་འཕྲིན་གྱི་ལེ་ཚན་ནང་ལ་ཡ་ད་ནམ་རྒྱུན་ལྟར་ཨ་ནི་བོད་དོན་འཐབ་རྩོད་པ་སུད་སི་བསྡད་ཡོད་ཞེས་པའི་ཨོ་རྒྱན་ཚེ་རིང་ལགས་ཐུགས་སུ་གདན་འདྲེན་ཞུས་ནས་ང་ཚོའི་བོད་དོན་གྱི་ཐོག་ལ་ཡ་ད་ལྟའི་བོད་ཀྱི་ཛ་དྲག་པོ་གནས་སྟངས་ཐོག་ལ་ཡ་ཐུགས་སུ་བགྲོ་གླེང་རིམ་པས་ཞུ་གི་ཡིན། ཨ་ནི་ཨོ་རྒྱན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དང་པོ་དེ་ཨོ་རྒྱན་ལགས་ཨ་ནི་ཁྱོད་རང་ཅིག་རྒྱལ་སྤྱིའི་གཟིགས་མོ་བ་ཡོངས་ལ་ཡ་ཅིག་ངོ་སྤྲོད་འདྲ་བོ་ཅིག་ཐུང་ཐུང་ཅིག་བྱེད་རོགས་བྱེད་དང་། དེ་ངོ་སྤྲོད་ཟེར་ན་ནི་ངའི་མིང་ལ་ཨོ་རྒྱན་ཚེ་རིང་ལབ་ཀྱི་ཡོད། ནི་ང་ད་ལྟ་ནི་བསྡད་ས་དེ་སུད་སི་ནང་ལ་བསྡད་ཡོད། ལགས་སེ། ཨ་ནི་ད་ཅིག་སུད་སི་ནང་ལོགས་ལ་ཡ་ཨ་ནི་ངེད་ཀྱི་ཨ་ནི་ཅིག་ནམ་རྒྱུན་ཉམས་ཞིབ་བྱེད་པའི་ཟེར་ན་དེ་འདྲའི་བརྒྱུད་རིམ་ནང་ལ་ཡ་ད་ཅིག་ཁྱོད་རང་ཨ་ནི་སུད་སི་ནང་ལོགས་ལ་ཡ་ཅིག་བོད་དོན་གྱི་ཐོག་ལ་ཡ་ཅིག་སྐད་འབོད་མར་མེ་ཁྲོམ་སྐོར་ཨ་ནི་ཅིག་མཆོད་འབུལ་བྱེད་ཡ་ཨ་ནི་ཞི་བའི་གོམ་བགྲོད་ད་ག་རེ་ཡོད་ན་ཨ་ནི་རྟག་པར་དངོས་གནས་དྲང་གནས་ཀྱི་ད་ཅིག་སོ་སོ་གི་ད་མི་གཅིག་གིས་ཨ་ནི་ཅིག་ཐུན་མོང་མ་ཡིན་པའི་འགན་ཅིག་ཁུར་ནས་ཨ་ནི་སོ་སོ་དེ་མཉམ་ཞུགས་བྱེད་ཀྱི་འདུག་ཨ་ནི་དེ་འདྲའི་གི་ཐུན་མོང་མ་ཡིན་པའི་གི་ཁྱོད་རང་གི་སེམས་ནང་གི་ཚོར་བ་བོད་པའི་གི་ཆེད་བོད་སྤྱི་པའི་གི་ཆེད་དུ་ག་རེ་བྱེད་དགོས་ན་བྱེད་ཐུབ་མཁན་གྱི་སེམས་ནང་གི་ཚོར་བ་དེ་ཁྱོད་ག་འདྲ་བྱས་ནས་སླེབས་འདུག་ད་སྤྱིར་བཏང་ནས་ད་སྔོན་མ་ཡིན་ན་སོ་སོ་བོད་ནས་ཡར་སླེབས་རྒྱུ་ཅིག་རེད། བོད་ནང་ལོགས་ལ་འཚར་ལོངས་བྱུང་ནས་ཡིན་ན་ཡང་སྐབས་དེ་དུས་འདྲ་བོ་མཚོན་པ་ཡིན་ན་ད་ཅིག་སོ་སོ་ཅིག་ཆབ་སྲིད་ཀྱི་གོ་རྟོགས་རེད། གང་ཅི་ཡིན་ན་སོ་སོ་དམིགས་བསལ་ཟེར་མཁན་མེད་ཅིག་ཟེར་ནས་ཡང་རྒྱ་གར་ལ་སླེབས་ནས་ནི་ད་དངོས་གནས་ཀྱི་ཅིག་གཙོ་བོ་དེ་སོ་སོ་ལ་ཅིག་ད་ཆབ་སྲིད་ཀྱི་གོ་རྟོགས་ཟེར་ན་མི་འདུག་སེམས་ཤུགས་སྤྲད་མཁན་དེ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་ལས་འགུལ་འདི་རབ་དང་རིམ་པ་མང་པོ་ཞིག་སྤེལ་གྱི་འདུག་དེ་ལ་མཉམ་ཞུགས་ཀྱིས་ཨ་ནི་དེ་ནང་ལོགས་ནས་ཡིན་ན་དེ་ནི་ཁོ་རང་ཚོའི་ཟབ་སྦྱོང་རབ་དང་རིམ་པ་མང་པོ་ད་ཅིག་ནི་ལས་འགུལ་ལ་མཉམ་ཞུགས་བྱེད་པའི་སྐབས་དུས་དེ་ལ་དེ་ལས་འགུལ་ལ་གཅིག་པོ་མ་ཡིན་པ་ནམ་རྒྱུན་དེ་ནི་ཅིག་ཟབ་སྦྱོང་གི་རིམ་པ་དང་ཨ་ནི་དེ་འདྲའི་གི་གོ་རྟོགས་མང་པོ་ཅིག་ལ་བརྟེན་ནས་ནི་ད་དངོས་གནས་ཀྱི་ཅིག་ད་སྔོན་མ་ཡིན་ན་སོ་སོ་དེ་རིང་མགོ་མ་ཚོས་པ་ཡིན་ན་ད་ཅིག་སོ་སོ་རང་དབང་ལུང་པ་ལ་སླེབས་དུས་ང་ཚོ་གི་ཕ་ཡུལ་ལ་ད་དངོས་གནས་དྲང་གནས་ཀྱི་དེ་འདྲའི་དཀའ་ངལ་ཡོད་པ་ཅིག་དང་དེ་འདྲའི་ཁོང་ཚོ་ར་སྤྲོད་མང་པོ་ཅིག་བྱས་པའི་ཐོག་ནས་ཨ་ནི་སོ་སོ་ད་འཇོན་བྱ་ཡ་དེ་གལ་ཡོད་མ་རེད། ཡིན་ན་ཡང་ད་སོ་སོ་ཆེ་འཇོན་ཆུང་འཇོན་གྱི་ཅིག་ག་དུས་ཡིན་ན་ཨ་ནི་ལས་འགན་ག་རེ་ཅིག་སྤེལ་བ་ཡིན་ན་ཨ་ནི་དེ་ལ་མཉམ་ཞུགས་འདྲ་བོ་ཅིག་གང་ཐུབ་ཐུབ་བྱས་ནས་བྱེད་ཡག་གི་དོགས་པ་འདྲ་བོ་ཅིག་སླེབས་ཀྱི་འདུག་ལགས་སེ། ཨ་ནི་ད་ཅིག་ད་ལྟ་བོད་ནང་ལ་ཆ་བཞག་པ་ཡིན་ན་ཨ་ནི་ཅིག་མི་ད་ཅིག་99ཆགས་ཚར་རེད། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ཡ་ད་བོད་ནང་ལ་བོད་མི་དེ་འདྲའི་མང་པོ་ཅིག་གིས་སོ་སོའི་གི་ཨ་ནི་རང་སྲོག་བློས་བཏང་ནས་ཨ་ནི་ཅིག་སྐུ་གཟུགས་ཀྱི་ཐོག་ལ་ཡ་མེ་བརྒྱབ་ནས་ཨ་ནི་དེ་འདྲ་བྱེད་ཀྱི་ཡོད་རེད། དེ་མཚོན་པའི་གི་ཨ་ནི་ཅིག་རྩོམ་རྒྱག་ནས་ཨ་ནི་ཅིག་བློས་གཏོང་ཡ་འདྲ་བོ་དང་ནི་ཨ་ནི་ཅིག་ད་གང་ཅིག་གི་ཐོག་ནས་ཨ་ནི་བོད་སྤྱི་པའི་གི་ཆེད་དུ་བློས་གཏོང་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་དེ་ཚོ་ཨ་ནི་ཅིག་སོ་སོའི་གི་གོ་འོང་དུས་ཙམ་པ་ལ་ཡ་ཨ་ནི་ཅིག་བོད་ནང་ལོགས་ལ་རང་དབང་མེད་མཁན་གྱི་ཨ་ནི་རྒྱ་མིའི་འོག་ལ་ཡ་དེ་འདྲའི་གི་དཀའ་ལས་བསྐྱོན་ནས་ཨ་ནི་སེམས་ཤུགས་རྒྱག་འོང་དུས་ཁྱོད་སེམས་ནང་ལ་ཡ་ཅིག་ཚོར་སྣང་འདྲ་བོ་ག་འདྲ་སླེབས་ཀྱི་འདུག་ད་ཁོ་རང་ཚོས་དེ་འདྲའི་ཅིག་གནང་ཡོང་བའི་ཁ་ཐུག་ལ་སོ་སོ་ཡིན་ན་ཡོད་དེ་རང་དབང་ལུང་པ་ལ་ཡོད་ཟེར་ནས་མཚམས་མཚམས་ཁོ་བཤད་པ་ཡིན་ན་ཅིག་ང་ཚོ་རང་དབང་ལུང་པ་ལ་ཡོད་རེད་ལབ་ནས་ཅིག་ག་དུས་ཡིན་ན་སྤྱིར་བཏང་གི་བོད་ནང་ལོགས་ལ་དེ་འདྲའི་རེ་བྱེད་དུས་སོ་སོའི་སེམས་ལ་དངོས་གནས་ཀྱི་ཧ་ཅང་གི་ཚོར་བ་ཆེན་པོ་ཡོང་གི་འདུག་ཡོང་བ་ནང་བཞིན་གྱི་ཨ་ནི་ལས་འགུལ་ག་འདྲའི་ཅིག་ཡིན་ན་སྤེལ་དགོས་བསམ་ཡས་ཀྱི་ཀུན་སློང་ཅིག་སླེབས་ཀྱི་ཡོད་རེད། སླེབས་སོ་སོ་ཡིན་ན་སླེབས་ཀྱི་འདུག་ཡིན་ན་ཡང་ད་ཅིག་སོ་སོ་གི་སེམས་ནང་ལོགས་ལ་ལས་འགུལ་ཅིག་སྤེལ་དགོས་བསམ་ཡག་གི་ལས་འགུལ་སྤེལ་ཡ་ནང་བཞིན་དུ་ཡོང་ཡ་ཅིག་རེད་མི་འདུག་གང་ཡིན་ལབ་ན། ཕྱོགས་གཅིག་ནས་བལྟས་པ་ཡིན་ན་ང་ཚོ་ཆ་ཚང་རང་དབང་ལུང་པ་ལ་ཡོད་ལབ་ཀྱི་ཡོད་རེད། ཡིན་ན་ཡང་ཕྱོགས་གཅིག་གིས་བལྟས་པ་ཡིན་ན་རང་དབང་ལུང་པ་ནི་རྩ་བ་ཉིད་ནས་མི་འདུག་ཨ་ནི་ལས་ཀ་ག་རེ་ཞིག་བྱས་པ་ཡིན་ན་ཆེ་འབྲིང་ཆུང་གསུམ་ག་རེ་ཞིག་བྱས་པ་ཡིན་ན་ཨ་ནི་གཞན་ལ་གཏུག་མ་དགོས་ཡ་ཅིག་ཆགས་ཀྱི་མི་འདུག་དེ་ཆ་ནས་ཡིན་ན་ཡང་ད་ཁོ་རང་རྣམ་པ་ཚོ་དངོས་གནས་དེ་འདྲའི་གི་བློས་གཏོང་ཆེན་པོ་ཞིག་གནང་འོང་དུས་ད་སོ་སོ་གི་ཅིག་གང་ཐུབ་ཐུབ་དགོས་ནི་བྱེད་དགོས་ཡིན་བསམ་ཡ་ཅིག་ག་དུས་ཡིན་ན་ཨ་ནི་ཆོད་སེམས་འདྲ་བོ་དང་དེ་འདྲ་ཅིག་སླེབས་ཀྱི་འདུག་ཨང་། ལགས་སེ། ཨ་ནི་ཅིག་ད་མི་97གིས་ཨ་ནི་ཅིག་མི་དེ་ཚོ་ད་བོད་ནང་ལ་མེ་སྲེག་བཏང་ནས་སོ་སོའི་གི་ཨ་ནི་ཅིག་རེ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 ་བྱས་ནས་གོ་འོང་དུས་ཙམ་པ་ལ་ཡ་ཅིག་བོད་ནང་ལ་ད་ལྟར་ཡང་མི་ཅིག་མེ་སྲེག་བཏང་ཚར་ཟེར་དུས་ཅིག་སེམས་ནང་ལ་ཅིག་དཀའ་ངལ་འདྲ་བོ་ཟེར་ན་ཚོར་བ་འདྲ་བོ་ག་འདྲ་སླེབས་འདུག་དེའི་སྐབས་དེ་ལ་སོ་སོའི་སེམས་ནང་ལོགས་ལ་ཚོར་བ་འདྲ་བོ་ཅིག་སྤྱིར་བཏང་གི་ནམ་རྒྱུན་ནས་ནི་བོད་ནང་ལོགས་ལ་ཨ་ནི་ཅིག་གི་ད་དེ་རིང་ཡང་ཀུ་ལེ་ཅིག་མེ་སྲེག་བཏང་བཞག་ལབ་འོང་དུས་དེ་ན་ད་ང་ཚོ་དེ་འདྲའི་གི་མ་གོ་ཡ་ཟིག་དུས་ཚོད་ཅིག་ག་འདྲའི་འདྲ་བོ་ཅིག་བྱེད་ཐུབ་ཀྱི་ཡོད་པ་ནི་དངོས་གནས་ང་རང་ཚོའི་ངོས་ནས་ད་ཁོང་རྣམ་པ་ཚོ་དེ་འདྲའི་གནང་མི་དགོས་ཡ་ཟིག་ག་རེ་འདྲ་བྱས་ན་དགའ་ཡོད་ན་ག་རེ་འདྲ་བོ་ཅིག་བྱེད་ཐུབ་ཀྱི་ཡོད་ན་བསམ་ད་ཡག་གི་དམིགས་ཡུལ་བསམ་བློ་འདྲ་བོ་ཅིག་སླེབས་ཀྱི་འདུག་མ་གཏོགས་དེའི་ཆེད་དུ་ད་དངོས་གནས་དྲང་གནས་ཁོ་རང་ཚོ་དེ་འདྲའི་གནང་ཚར་དུས་གཞན་པ་བསམ་བློ་ཟིག་དམིགས་བསལ་གྱི་འཁོར་གི་མི་འདུག་ད་ཁོ་རང་ཚོ་ག་དུས་ཡིན་ན་དེ་འདྲའི་ཟིག་མ་ཡོང་བ་ཅིག་དེ་ང་ཚོ་ག་རེ་ཟིག་བྱེད་ཐུབ་ཀྱི་ཡོད་ནས་ན་བསམ་ནས་ལམ་སང་ཅིག་སོ་སོ་གི་ལས་འགུལ་སྤེལ་ཡག་དང་སོ་སོ་ལ་མཛུབ་གུ་བཙུགས་ནས་དངོས་གནས་དེ་འདྲའི་ཅིག་མ་ཡོང་ཡག་ཅིག་བྱེད་ཐུབ་ཡག་གི་ཨ་ནི་ཐབས་ཤེས་འདྲ་ཅིག་ག་རེ་འདྲ་བོ་ཅིག་ཡོད་ན་བསམ་ནས་བསམ་བློ་ཅིག་ག་དུས་ཡིན་འཁོར་གི་འདུག་ལགས་རེད་ལགས་རེད། ད་ང་ཚོ་ཨ་ནི་སྤྱིར་བཏང་རང་དབང་ལུང་པའི་ནང་བསྡད་མཁན་རེད། ཨ་ནི་ཁྱོད་རང་གོང་ནས་གསུངས་པ་ནང་བཞིན་རང་དབང་ལུང་པའི་ནང་དུ་ཡིན་ནའང་གཅིག་གིས་བོད་དོན་ཐད་ལ་ལས་འགུལ་དང་དེ་འདྲའི་སྤེལ་དུས་ཙམ་པ་ལ་དཀའ་ངལ་རབ་དང་རིམ་པ་མང་པོ་ཅིག་འཕྲད་བསྡད་ཀྱི་རེད། དེ་འདྲ་ཡོད་དུས་སྒང་ལ་ཅིག་རང་དབང་ལུང་པའི་ནང་ཡོད་ན་ཡང་ཅིག་བོད་དོན་གྱི་ཆེད་དུ་ཅིག་ཞི་བའི་གོམ་བགྲོད་དང་དེ་འདྲའི་ད་མང་པོ་ཅིག་ཁྱོད་རང་གིས་བྱེད་ཀྱི་ཡོད་རེད། དེ་དུས་ཅིག་ཕྱི་ལོགས་ནས་བོད་དོན་གྱི་ཆེད་དུ་ལས་འགུལ་སྤེལ་དུས་དཀའ་ངལ་ཆེ་ཤོས་འདྲ་བོ་ག་རེ་འཕྲད་ཀྱི་འདུག་ད་སྤྱིར་བཏང་གི་ཕྱི་ལོགས་ནས་ད་འདི་རིགས་ཀྱི་ལས་འགུལ་སྤེལ་བའི་སྐབས་དེ་ལ་སྤྱིར་བཏང་གི་ག་དུས་ཡིན་ན་གཞུང་ལ་ཆོག་མཆན་མང་པོ་ཅིག་ཞུ་དགོས་ཀྱི་ཡོད་རེད། ཆོག་མཆན་མེད་པའི་ཐོག་ནས་བྱས་པ་ཡིན་ན་ནི་ད་ཅིག་ཡང་ཁོ་སྤྱིར་བཏང་གི་འདི་ང་ཚོ་གཞུང་དབང་སྟབས་བསྟུན་ཟེར་སོང་ས་ཅིག་མང་པོ་ཅིག་གཞུང་གི་ཁྲིམས་དང་འགལ་འགྲོ་ཡ་ད་མཚོན་ན་ད་དཔེར་ན་སོ་སོ་འདྲ་བོ་ཅིག་མཚོན་པ་ཡིན་ན་ལུང་པ་འདི་ནང་ལོགས་ལ་ད་ཅིག་སླེབས་ནས་གི་ཅིག་སོ་སོ་གི་འཇོན་བྱ་ཡ་མེད་པ་ཡིན་ན་ཅིག་ད་དངོས་གནས་གི་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཟེར་ནས་ཆེན་པོ་མ་གཏོགས་བྱ་ཡ་མེད་ན་ཅིག་རྐང་པ་འདྲ་བོ་ས་གཅིག་གཏུགས་ནས་བརྒྱུད་ནས་ཡིན་དུས་དེ་ན་ན་མང་པོ་ཅིག་ལ་ཅིག་གཏུག་དགོས་ཀྱི་འདུག་ལས་ཀ་མང་པོ་ཅིག་ལ་ད་ཡར་མར་ཅིག་རྩོད་དགོས་ས་འདྲ་བོ་ད་དེ་འདྲའི་མང་པོ་ཅིག་ཆགས་ཀྱི་འདུག་ལགས་རེད་ལགས་རེད། ད་དེ་འདྲ་ཡིན་དུས་སྒང་ལ་ཡ་ཅིག་ང་ཚོ་ཨ་ནི་ཅིག་རང་དབང་ལུང་པའི་ནང་ལ་ཡ་ཡིན་ནའང་ཅིག་ཡང་གཞན་དབང་སྟབས་བསྟུན་ཟེར་ཨ་ནི་ཁྱོད་རང་ད་ལྟ་གསུངས་པ་ནང་བཞིན་ཨ་ནི་གཞན་མང་པོ་ཅིག་ལ་ལྟོས་དགོས་ཀྱི་ཡོད་རེད། གཞུང་དང་སྒྲིག་འཛུགས་མང་པོ་ཅིག་ལ་ལྟོས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ད་ང་ཚོ་རང་དབང་ལུང་པའི་ནང་ཡོད་མཁན་གྱི་བོད་པ་ཅིག་གི་ངོས་ནས་ད་བོད་ཀྱི་ཨ་ནི་ཅིག་གནས་སྟངས་འདི་ལ་ཡ་ཅིག་ནམ་རྒྱུན་ནས་ཅིག་ལས་ཀ་བྱེད་སྟངས་དེ་ག་འདྲ་འདྲ་བོ་ཅིག་བྱས་ན་དགའ་གི་རེད་བསམ་གྱི་འདུག་ད་སྤྱིར་བཏང་གི་ང་རང་གི་ངོས་ནས་ཡིན་ན་དངོས་གནས་ད་ང་ཚོ་ཅིག་ཕྱི་ལོགས་ན་ཡོད་མཁན་གྱི་རང་དབང་ལུང་པ་ན་ཡོད་མཁན་དེ་ཚོ་ག་དུས་ཡིན་ན་ཨ་ནི་ཅིག་ད་སོ་སོ་རང་དབང་ལུང་པ་ཟེར་ཁ་བྱེད་ཀྱི་རེད། ཡིན་ན་ཡང་རྒྱལ་ཁབ་ག་བ་ཅིག་སླེབས་པ་ཡིན་ན་སོ་སོ་དང་པོ་གི་དེ་ལ་སླེབས་དུས་ད་དཔེར་ན་ད་ལྟའི་གི་ཆ་དེ་ནི་ཕྱི་རྒྱལ་ལུང་པ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་དང་པོ་སྐྱབས་བཅོལ་ཁང་ནས་འགོ་བཙུགས་པའི་སྐབས་དུས་ནས་ཨ་ནི་ཅིག་སོ་སོ་གི་སྐད་ཆ་ག་འདྲས་ཅིག་བཤད་ཀྱི་ཡོད། དེའི་སྐད་ཆ་དེ་ག་དུས་ཡིན་ན་སོ་སོ་དེ་ལག་ལེན་བསྟར་ཡོད་ན་རེད་མེད་ན་རེད། མདོར་བསྡུས་ནས་བཤད་པ་ཡིན་ན། སྐད་ཆ་གང་བཤད་པ་དེ་ཁོ་རང་ག་དུས་ཡིན་ན་དེ་མདོ་བོད་པ་ཟིག་ད་ཕྱི་ལོགས་སྐྱབས་བཅོལ་བྱ་མཁན་ཟིག་ཡིན་ན་ཁོ་ཚོ་གི་དང་པོ་བཤད་བཞག་པའི་སྐད་ཆ་དེ་ག་དུས་ཡིན་ན་སོ་སོ་ག་དུས་ཡིན་ན་ཅི་སྟེ་སོ་སོ་གི་བཤད་པའི་སྐད་ཆ་དེ་སོ་སོ་འགན་འཁུར་དགོས་རེད་ལབ་ཡ་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་བཤད་གི་ཡོད་རེད། དེ་ནང་བཞིན་གི་ད་ནམ་ཡིན་ན་སོ་སོ་འགན་སོ་སོ་དེ་ཉན་པར་གི་སྐད་ཆ་བཤད་བཞག་རྒྱུ་དེ་དང་པོ་དེ་ལ་ཨ་ནི་སོ་སོ་དེ་མྱོང་ཡོད་དམ་མེད། མྱོང་མེད་པ་ཡིན་ན་མ་འོངས་པ་ན་དེ་ཉན་སྡོད་མཁན་ཅིག་གི་དེ་ལོ་རྒྱུས་དེ་བཤད་དུས་ད་དེའི་དཀའ་ངལ་དེ་བཤད་ཐུབ་ཡོང་དུས་སོ་སོ་དེའི་སྐད་ཆ་བཤད་བཞག་དུས་དེ་བསམ་བློ་ནང་ལོགས་ལ་ཡང་ཚེ་གཅིག་འཁོར་ཐུབ་པ་ཡོང་དགོས་རེད་བསམ་གྱི་འདུག་ལགས་རེད་ལགས་རེད། དཔེ་ཆ་བཞག་ན་ང་ཚོ་ད་ལྟ་འདི་གི་ད་སྔོན་མ་རོགས་པ་དེ་འདྲ་ཡོད་ཁ་ཤས་ཀྱིས་ལབ་ཀྱི་འདུག་ད་དངོས་གནས་ཀྱི་ཁོ་རང་ཚོའི་མིག་ནང་ནས་གནས་སྐབས་ཀྱི་མིག་ཆུ་བཏང་ནས་སྐད་ཆ་ཡང་བཤད་མཁན་འདུག་ད་ང་ཚོ་གཅིག་ད་དངོས་གནས་ཀྱི་དངོས་པོ་གནས་ཚུལ་གྱི་བོད་ནང་ལོགས་འདི་འདྲའི་ཛ་དྲག་ཡོད་རེད། ང་ཚོ་ཡང་དེ་འདྲའི་དཀའ་ངལ་ལ་འཕྲད་ནས་ཡོང་རྒྱུ་ཡིན་ལབ་ཀྱི་ཡོད་རེད། ཡིན་ན་ཡང་ད་ང་ཚོ་དེ་འདྲའི་ཁུར་གང་ཡང་མྱོང་མེད་དུས་དེ་ན་ནི་ཅིག་སེམས་ལ་དཔེ་དངངས་སྐྲག་དང་དེ་འདྲའི་འདུག་ཟེར་ནས་ཡང་ཁོང་ཚོ་སྐད་ཆ་བཤད་མཁན་དེ་འདྲའི་མང་པོ་ཡོང་གི་འདུག་དེ་ནང་བཞིན་གྱི་ཅིག་སོ་སོའི་སེམས་ལ་དེ་འདྲའི་གི་ཚོར་བ་ཅིག་དེ་ག་དུས་ཡིན་ན་སླེབས་དགོས་རེད་བསམ་གི་འདུག་ལགས་རེད་ལགས་རེད། ད་སྤྱིར་བཏང་ཨ་ནི་ཅིག་བོད་ནང་ལོགས་ནས་རང་ནས་སླེབས་ཆོག་ཡིན་ན་ཨ་ནི་ཅིག་རང་ལུང་པའི་ནང་སླེབས་ཚར་དུས་ཡང་ཅིག་བོད་དོན་གྱི་ཐོག་ལ་ཡ་ཚོར་བ་ད་ག་ཙམ་མེད་དེ་ཉིད་ཨ་ནི་ཅིག་བོད་སྤྱི་པའི་དོན་དང་ཨ་ནི་ཅིག་བོད་ཀྱི་ད་ལྟའི་གི་ཛ་དྲག་གི་དཀའ་ངལ་ཐོག་ལ་ཡ་ཨ་ནི་ཞེ་དྲག་གི་ཅིག་དེ་ཐོག་ལ་ཕྱག་ལས་དང་ཨ་ནི་བསམ་བློ་གཏོང་མ་ཐུབ་མཁན་དེ་འདྲའི་རིགས་མང་པོ་ཅིག་ཡོད་རེད། ཡིན་ནའི་ཨ་ནི་ཅིག་བོད་ལུང་པ་མྱིག་གིས་མཐོང་མ་མྱོང་མཁན་གྱི་ད་ད་ལྟ་ཨ་ནི་ཅིག་མང་པོ་ཅིག་ཡོད་རེད། སུད་སི་ནང་ལོགས་ཆ་བཞག་པ་ཡིན་ན་ཅིག་ད་འདི་གཞོན་ནུའི་གི་ལས་འགུལ་དེ་ཚོགས་གཙོ་དང་ཚོགས་གཞོན་གཙོས་པའི་གི་ད་ཅིག་ཁོ་ཚོས་མཚོན་པའི་འདི་ལ་སྐྱེས་མཆོག་གི་ད་ཅིག་དེ་འདྲའི་མི་མང་པོ་ཅིག་གིས་བོད་ཟེར་དེ་མྱིག་གིས་མཐོང་མ་མྱོང་ན་ཅིག་བོད་པའི་གི་ཆེད་དུ་ཨ་ནི་ཚོར་བ་དྲག་པོ་ཡོད་པ་དང་བོད་པའི་གི་དཀའ་ངལ་དེ་ཚང་མ་ཤེས་ཀྱི་ཡོད་པ་དང་བོད་ནང་གི་དཀའ་སྡུག་དེ་སོ་སོའི་གི་ཐོག་ལུས་ཐོག་ལ་ཡ་ཚུར་མུ་བསམ་བློ་བཏང་ནས་ཨ་ནི་ཅིག་དཀའ་ངལ་དེ་ལེན་ཤེས་པ་དེ་དེ་འདྲའི་གི་ཁྱད་པར་ཅིག་སླེབས་ཀྱི་འདུག་པ། དེ་ག་འདྲས་ཅིག་ནས་སླེབས་ཀྱི་རེད་བསམ་གྱི་འདུག་ད་ཅི་ལྟར་དེ་འདྲའི་གི་ད་ཁོ་ཁྱད་པར་འདྲ་བོ་ཅིག་སྤྱིར་བཏང་ད་འདི་ལ་སླེབས་མཁན་མེད། དཔེར་ན་བོད་ནང་ལོགས་ནས་ཡ་ད་ཅིག་བོད་མིག་གིས་མཐོང་ནས་གི་ཡང་མི་དགོས་ཉ་རེ་འདི་ལ་སླེབས་བཞག་རྒྱུ་མང་པོ་ཅིག་ལ་ད་ཅིག་ཆབ་སྲིད་ཀྱི་དཀའ་ངལ་ད་ག་ཚོད་མི་ནི་ཁ་ཐུག་སོ་སོ་དངོས་གནས་གི་མཐོང་ནས་མྱོང་སྡུག་བསྔལ་མྱོང་བཞག་རྒྱུ་མང་པོ་ཅིག་གི་འདི་ཏན་ཏན་སླེབས་ཡོད་རེད། ཁ་ཤས་ཡང་ད་ག་ཚོད་མ་མྱོང་བ་ཐོག་ནས་ད་ཅིག་སོ་སོ་མི་ནི་དཔེར་ན་ཅིག་ད་ལུང་པ་གཞན་ཁ་ཤས་ལ་ཅིག་ད་སོ་སོ་ཅིག་ཆབ་སྲིད་ཀྱི་ལས་སྟངས་དང་ལུང་པ་དེ་ནང་ལོགས་ལ་དེ་འདྲས་མ་བྱས་པ་ཡིན་ན་ཅིག་ད་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེའི་བཀའ་གནང་བ་ནང་བཞིན་རེད། ཕར་སོ་སོ་འགྲིག་ཚེ་འགྲིག་ཚེ་བྱས་ནས་འགྲོ་བསྡད་པ་ཡིན་ན་ཨ་ནི་སུ་གཅིག་ལ་ཡང་དཀའ་ངལ་འཕྲད་ཀྱི་མ་རེད་བསམ་ནས་སྔོན་མ་ཡིན་ན་བོད་ནང་ལོགས་ནས་ནི་གི་གསར་འབྱོར་ཕེབས་མཁན་ཚོ་ལ་ཡང་བཀའ་སློབ་དེ་འདྲ་གནང་ཡོད་རེད། ང་ཚོ་ག་དུས་ཡིན་ན་བོད་སྤྱི་པའི་གི་མི་ཚོ་ཡིན་དུས་སྤྱི་པའི་གི་ལས་འགན་ཟིག་འཁུར་དགོས་ཀྱི་རེད། དེ་མ་ཡིན་པ་ཡིན་ན་ཅིག་སོ་སོ་འགྲིག་ཚེ་འགྲིག་ཚེ་ཡིན་འགྲོ་བསྡད་པ་ཡིན་ན་ས་ཆ་ག་བ་སོང་ན་གཅིག་པ་ཆགས་ཀྱི་རེད་ཟེར་བ་སོང་ནས་གི་བཀའ་སློབ་དེ་འདྲ་གནང་བ་རེད། དེ་ནང་བཞིན་གི་ད་ཅིག་བོད་ནང་ལོགས་ལ་ཡང་ཅིག་དེ་འདྲའི་གི་བསམ་བློ་གང་མེད་དཀའ་ངལ་གང་མྱོང་མ་མྱོང་མཁན་ཨ་ནི་ཡར་སླེབས་ན་ད་ཅིག་སོ་སོའི་མི་ནི་གི་དམིགས་བསལ་གང་མྱོང་མ་མྱོང་དེ་ཡང་ཅིག་དེ་རིང་གི་འཚོ་བ་ཁུར་ནས་ཡང་དེ་ནས་ཕྱི་ལོགས་ལ་སླེབས་པ་ཡིན་ན་དོ་སྣང་ཟེར་ནས་གང་མ་བྱེད། ད་ཅིག་སོ་སོ་གི་ཅིག་དེ་འདྲའི་ཟིག་འགྲོ་དགོས་བསམ་པ་ཡིན་ན་གནས་སྐབས་ཀྱི་རང་ལ་ཅིག་ད་སོ་སོའི་ཕ་མ་དང་སྤུན་མཆེད་མང་པོ་ཅིག་བོད་ལ་ཡོད་དུས་ད་ངས་ལས་འགུལ་ཅིག་སྤེལ་བ་ཡིན་ན་ང་ཁོ་རང་ཚོ་ལ་ལྟོ་ག་འགྲོ་ཐུབ་ཀྱི་མ་རེད། ཁོ་རང་ཚོ་ལ་ལྟ་རྟོག་བྱེད་ཐུབ་ཀྱི་མ་རེད་བསམ་གྱི་མང་པོ་ཟིག་ལ་ཏན་ཏན་གྱི་བསམ་བློ་དེ་འདྲ་ཅིག་འཁོར་གྱི་ཡོད་རེད་བསམ་གྱི་འདུག་ལགས་རེད་ལགས་རེད་ལགས་རེད། ད་དེ་འདྲ་ཡིན་དུས་སྒང་ལ་ཡ་སྤྱི་བཏང་གི་ཅིག་ང་ཚོའི་ཅིག་ཕྱི་ལོགས་ནས་ཨ་ནི་ཅིག་བོད་པའི་གི་ཐོག་ལ་ཡ་དེ་འདྲའི་ཚོར་བ་ཡོད་མེད་ཀྱི་ཐོག་དང་ནི། ཨ་ནི་དེའི་ཐོག་ནས་ཡང་ཅིག་བོད་པ་ནང་ཁུལ་ལ་ཅིག་ཡང་ཅིག་ལྟ་བ་མ་མཐུན་པ་དེ་འདྲའི་དེ་ཡོང་གི་འདུག་ག། ག་འདྲའི་ཆ་ནས་ལྟ་བ་མ་མཐུན་པ་ལབ་ཡོད་ན། བོད་པའི་གི་ཆབ་སྲིད་ཀྱི་ཐོག་ལ་ཡང་ཚོར་བ་དྲག་པོ་ཡོད་མཁན། དཔེར་ན་ཁྱོད་རང་འདྲ་བོ་ད་རྟག་པར་ལས་འགུལ་སྤེལ་དེ་ལ་འགྲོ་བསྡད་མཁན་འདྲ་བོ་རིགས་གཅིག་དང་ནི། ཡང་སྤྱི་ཡོངས་ཀྱི་ཨ་ནི་ཅིག་དེའི་ཐོག་ལ་ཡང་ཚོར་བ་མེད་མཁན་འདི་ཚོའི་གི་བོད་པའི་བར་དེ་ལ་ཡང་ཏོག་ཙམ་ཅིག་དཀའ་ངལ་འདྲ་བོ་ཡོང་གི་འདུག། ད་དེ་སྤྱི་བཏང་གི་ག་དུས་ཡིན་ན་ཅིག་གི་ལས་འགུལ་སྤེལ་སར་འགྲོ་མཁན་ཅིག་དང་མ་འགྲོ་གཉིས་ཀྱི་ངོས་ནས་གི་སྤྱི་བཏང་གི་དམིགས་བསལ་གི་སོ་སོ་འགྲོ་བ་ཡིན་ན་དམིགས་བསལ་གི་དེ་ལ་ཅིག་གི་ད་དཀའ་ངལ་འཕྲད་བཞག་པ་ཟེར་ནི་གལ་འཕྲད་མ་སོང་། ད་ཁོ་ཚོ་མ་འགྲོ་མཁན་ཟིག་ཡིན་ན་ཁ་ཤས་ཀྱིས་ལབ་གི་འདུག། དཔེར་ན་ང་འདྲ་བོ་ཅིག་ད་འགྲོ་བྱ་ཡ་དེ་རེད། ད་གང་ཐུབ་ཐུབ་སོ་སོ་འགྲོ་གི་ཡོད་གི་ཁུལ་འདྲ་བོ་ཅིག་རེད། ཡིན་ན་ཡང་མི་འགྲོ་མཁན་དེ་ཚོ་ཡང་ཅིག་ད་ང་ཚོ་ད་འགྲོ་ཐུབ་གི་མི་འདུག། ཡིན་ན་ཡང་ཁྱོད་རང་འགྲོ་གི་འདུག། ཨ་ནི་དེ་ལ་རྗེས་སུ་ཡི་རང་ཡོད་ལབ་མཁན་མང་པོ་འདུག་མ་གཏོགས། ཡང་ཅིག་ད་ཁོང་ཚོ་འགྲོ་མི་ཐུབ་གི། ད་ཁྱོད་རང་དེ་འགྲོ་ཡ་དེ་ལ་ཅིག་ཡག་པོ་མ་རེད་ཟེར་དེ་འདྲ་ད་གང་ཡོང་གི་མི་འདུག། ལགས་རེད། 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 ད་ཡིན་དུས་ཨ་ནི་ཅིག་ང་ཚོ་བོད་ཀྱི་ཨ་ནི་ཅིག་དཀའ་ངལ་སེལ་ཡ་དེ་གཙོ་བོ་ཅིག་ཤུགས་ཆེ་ཤོས་འདྲ་བོ་ཅིག་ལས་ཀ་བྱེད་མཁན་དེ་རྒྱལ་བ་རིན་པོ་ཆེ་གི་སྐུ་ལས་སྐྱོན་དགོས་རེད། དེའི་ཐོག་དེ་གཅིག་མཚུངས་ཀྱི་ཨ་ནི་ཅིག་བཙན་བྱོལ་བོད་གཞུང་གི་ད་ཅིག་གཞུང་དང་སྒྲིག་འཛུགས་མང་པོ་ཅིག་ལ་སྙན་ཞུ་རབ་དང་རིམ་པ་བྱས་ནས་ཕྱག་ལས་གནང་དགོས་རེད། དེ་འདྲ་ཡིན་དུས་སྒང་ལ་ཡང་ང་ཚོའི་ཨ་ནི་ཅིག་བོད་པ་སྐྱེ་བོ་རྣམས་དེ་ཚང་མ་གིས་ཨ་ནི་བཙན་བྱོལ་གཞུང་དེ་ལ་ཡང་ཨ་ནི་ཅིག་རྒྱབ་སྐྱོར་བྱེད་ཡ་དང་ནི། ཨ་ནི་གཞུང་དེ་གིས་ཨ་ནི་ཅིག་སོ་སོའི་གི་གཞུང་ཡིན་པ་བརྩི་མཐོང་བྱས་ནས་ཨ་འདྲ་བྱས་ན། སོ་སོའི་མི་གིས་ག་ཚོད་བརྩིས་པ་ཡིན་ན་ཅིག་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཡ་ཅིག་སོ་སོའི་གཞུང་དེ་ཡ་ཅིག་ཆེར་འགྲོ་ཡ་འདྲ་བོ་དང་མཐོང་སླེབས་ཡ་འདྲ་བོ་དེ་འདྲའི་གི་ཨ་ནི་ཁྱད་པར་གི་ཡོད་རེད་བསམ་གི་འདུག་པས། སོ་སོས་བརྩིས་པ་ཡིན་ན། ད་དེ་ཏན་ཏན་ཡོད་རེད་བསམ་གི་འདུག། ག་དེ་ནི་རྒྱལ་ཁབ་ག་བ་ཡིན་ན་ད་ག་རེད། སོ་སོ་གི་གཞུང་སོ་སོ་གི་བརྩི་བཀུར་བྱེད་དགོས་མ་གཏོགས་མི་གཞན་པ་ཚོས་དེ་ལ་བརྩི་བཀུར་བྱེད་མཁན་དང་བརྩི་མཐོང་བྱེད་མཁན་སྒང་ལ་བཞག་མཁན་དེ་ཡོང་གི་རེད་བསམ་གི་མི་འདུག། ཨ་ནི་ད་ལྟ་ང་རང་ཚོའི་ངོས་ནས་ད་བོད་ནང་ལོགས་ཀྱི་ད་ལྟ་བར་དུ་རྒྱལ་གཅེས་དཔའ་བོ་ཨ་ནི་96་97་ཅིག་འགྲོ་གི་ཡོད། ཁོ་རང་ཚོ་ལ་ཅིག་རང་དབང་ལུང་པ་ལ་ཡོད་བསྡད་ཀྱི་གཙོ་བོ་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག། དེ་བས་ཀྱང་དེའི་འོག་ནས་ནི་ད་ཅིག་ང་ཚོ་བཙན་བྱོལ་བོད་གཞུང་དེ་ལ་རེ་བ་ཅིག་བཅོལ་ནས་གི། ཨ་ནི་སོ་སོ་ཡིན་ན་ད་འདིའི་གི་འཐབ་རྩོད་དེ་ལ་ཅིག་ད་གཞན་ལ་འཚེ་བ་མེད་པ་དངོས་གནས་འཚེ་མེད་ཞི་བ་རང་དེ། ཨ་ནི་ཅིག་ང་ཚོའི་གི་ད་ཅིག་གཞུང་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཡང་དེ་ནང་བཞིན་བཟོ་དགོས་དེ་ཁོ་རང་ཚོ་དེ་རང་ལ་བསམ་བློ་བཏང་ནས་གི། ཨ་ནི་འཚེ་མེད་ཞི་བ་རང་གི་ཐོག་ནས་མི་གཞན་གི་ཨ་ནི་ཅིག་ད་ཅིག་མི་གཞན་ལ་འཚེ་བ་སྤུ་ཙམ་ཙམ་མ་བྱས་པའི་ཐོག་ནས་ཨ་ནི་སོ་སོ་རང་ཉིད་ཀྱིས་རང་ཉིད་བློས་བཏང་ནས་གི། ཨ་ནི་དེ་འདྲའི་བྱས་པ་དེ་དངོས་གནས་དྲང་གནས་ད་ང་རང་ཚོའི་གི་གཞུང་ལ་བརྩི་བཀུར་དང་ཨ་ནི་རྒྱལ་བ་རིན་པོ་ཆེ་ལ་བརྩི་བཀུར་ཧ་ཅང་གི་ཆེན་པོ་ཡོད་རེད་བསམ་གི་འདུག། དེ་མ་ཡིན་པ་ཡིན་ན་ཁོ་རང་ཚོས་དེ་འདྲའི་གི་བློ་སྟོབས་ཆེན་པོ་བྱས་ཡོད་ན། ང་ཚོས་སྤྱིར་བཏང་གི་ནམ་རྒྱུན་གི་ཁ་དཔེ་བྱས་ལ་ཨ་ནི་ང་ཚོས་ག་རེ་བྱེད་དགོས་ན་དེ་བོད་ནང་ལོགས་ནས་ང་ཚོས་མི་དེ་འདྲའི་ལབ་དགོས། ད་ང་ཚོ་རྒྱ་མི་ལ་རྒྱབ་འགྲེལ་རྒྱག་དགོས་ན་ཉུང་མཐའ་ལ་ངས་རྒྱ་མི་ལྔ་བསད་ཐུབ། 10་བསད་ཐུབ་ཟེར་མཁན་མང་པོ་ཡོང་གི་ཡོད་རེད། དེ་འདྲའི་གི་བློས་བཏང་ཐུབ། སོ་སོ་བློས་བཏང་ཐུབ་པ་ཡིན་ན་ད་ཕར་ཕྱོགས་ཏན་ཏན་གི་ཁོ་ར་དེ་འདྲའི་སྙིང་སྟོབས་ཡོད་ན་སོ་སོ་ལ་དཔག་པའི་འདུག་ཅེས་ང་དེ་ཚོ་གི་འཚེ་མེད་ཞི་བ་ལ་མ་བརྟེན་པའི་གི་ལས་ཀ་མང་པོ་ཅིག་ས་ད་ག་ས་བློས་བཏང་ཐུབ་ན་བྱེད་ཐུབ་ཀྱི་ཡོད་རེད། དེ་ཡིན་ན་ཡང་དེ་མ་བྱས་པའི་ཐོག་ནས་ཨ་ནི་ང་ཚོ་བཙན་བྱོལ་བོད་གཞུང་དང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ལྟ་གྲུབ་འདི་ལ་བརྩིས་ནས་འདི་གལ་ཆེན་པོ་ཡིན་པ་དངོས་གནས་དྲང་གནས་ཁོ་རང་ཚོས་བརྩི་བའི་གི་ཐོག་ནས་ཨ་ནི་དེ་ལ་བརྩི་མཐོང་བྱེད་ཀྱི་ཡོད་རེད་བསམ་གྱི་འདུག། དེ་ནང་བཞིན་གྱི་ཨ་ནི་ང་རང་ཚོ་ཡིན་ན་ད་དངོས་གནས་དྲང་གནས་མི་སུ་འདྲ་ཅིག་ཡིན་པ་ཡིན་ན་ད་ང་རང་ཚོ་ཨ་ནི་བཙན་བྱོལ་བོད་གཞུང་དེ་ཧ་ཅང་གི་གལ་ཆེན་པོ་དང་འདི་ལ་བརྩི་མཐོང་གུས་ཞབས་བྱེད་དགོས་ཀྱི་རེད་བསམ་གྱི་འདུག།